ལྷན་རྒྱས་ཚོ་ཁམས་བཟང་། དེ་རིང་གསར་འགྱུར་ལམ་ཁ་འགྲོ་གི་འགྲོ་གི་བཤད་ད། གུས་མོ་ཚལ་ཉོ་ག་འགྲོ་ཡིན་པ། ཞོར་ལ་གསར་འགྱུར་ཞིག་ཞིག་འགྲོ་ཡིན་ད། གསར་འགྱུར་སྐད་གྲགས་ཆེ་ཤོས་འདིར་ཤག་ཁོ་ན་ཚོ། ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་ཁོང་གྲོངས་སོང་ང་། ཁ་སང་གྲོངས་དུས་ཙམ་པ་ཡིན་པས་ན་ཨ་ནི། ད་མྱ་ངན་དང་རྗེས་འཇུག་ཚང་མ་གྲུབ་རྗེས་འདི་བྱས་ཤག་ཡེ་ཤུའི་བླ་ཆེན་འདི་བདམས་ཀྱི་འདུག་ག་བདམས་བྱས་ཡིན་པས་ན་ད་ལྟ་པོབ་ལི་ཡོ་ཞེས་པ་འདི་ནི་འོས་འདེམས་བྱུང་ཤག་ད་པོབ་ཡེ་ཤུའི་བླ་ཆེན་14་འདི་རེད་ཤག་ར། 14་འདི་རེད་ཤག་རྒྱ་གར་ཨམ་དེ་ང་གད་མོ་བགད་བྱས། 14་འདི་རེད་ཤག་ར། ཁོང་ཡིན་པས་ན་དགུང་ལོ་69་བྱས། འདིར་ཤག་དགུང་ལོ་69་བྱས་ཨ་རི་ནས་རེད་ཤག་ར་བ། ཨ་རི་གི་མི་ཅི་ཀ་གོ་ཞེས་པ་ས་ཆ་ནས་རེད་ཤག་ཨ་རི་གི་མི་ཡེ་ཤུའི་བླ་ཆེན་ལ་འོས་འདེམས་བྱུང་པ་དེ་ལོ་རྒྱུས་ཨ་རིའི་ལོ་རྒྱུས་ནང་དང་པོ་དེ་རེད་ཤག་ཨ་ནི་ཁོ་རང་མཚན་ལ་པོབ་ལི་ཡོ་ལབ་འདུག་འོ་འདི་རེད་ཤག་ཁོ་ན་ཚོ་ཁོང་ཡིན་པ་ནི་ཡེ་ཤུའི་བླ་ཆེན་267་དེ་རེད་ཤག་པོབ། ཀེ་ཐོ་ལིག་ཅར་ཆི་ལབ་རེད་པ། འོ་འདི་རེད་ཤག་ཁོང་གི་དེ་ཡོད་མ་རེད་པས། ད་བདམས་ཚར་བའི་རྟེན་འབྲེལ་དེ་ཞུ་དང་ཞུ་བཞིན་པ་རེད་ཤག་རྒྱལ་སྤྱིའི་གསར་ཁང་ནང་ཡིན་པས་ན་གསར་འགྱུར་སྐད་གྲགས་ཆེ་ཤོས་གཅིག་འདིར། ནི་ཁོ་ན་ཚོ་ད་ལྟ་གནས་ཚུལ་རྡོག་རྡོག་གནས་ཚུལ་གཉིས་པ་དེ་ག་རེ་འདུག་ལབ་ན་ད་ལྟ་རྒྱ་གར་དང་པ་ཀི་སི་ཐན་བར་དུ་རྒྱག་རེས་བརྒྱབ་སྟེ་བྱས་པ་དམག་བརྒྱབ་སྟེ་འོ་འདི་ག་རེད་ཤག་པ་ཀི་སི་ཐན་གྱི་ཡིན་པས་ན་ཌྲོན་ལབ་རེད་པ། གནམ་ལ་འཕུར་ཡས་ཡོད་རྒྱུ་བྱས་པ་འོ་འདི་རྒྱ་གར་གཡུག་བྱས་མི་60་རྨས་སྐྱོན་ཤོར་བ་རེད་ཤག་དམིགས་བསལ་གྱི་ག་རེ། ག་རེ་ཀ་ཤི་མིར་དང་པ་ཐན་ཀོཊ་ཟེར་འདུག་ས་ཆ་དེ་བ་ལ་ཡིན་ན་པན་ཇབ་ས་མཚམས་ལ་ཡོད་པའི་ས་ཆ་དེ་ཚོ་ལ་ཡིན་པས་ན་རྨས་སྐྱོན་ཚབས་ཆེན་ཤོར་མི་60་ད་ལྟ་གྲོངས་པའི་གནས་ཚུལ་འདུག་སྣ་ཚོགས་ད་དམག་དེ་བྱུང་བ་ཡིན་ན་ད་མི་སེར་ལ་འདིར་བ་གྱོང་ཆེན་པོ་ཞིག་རེད་པ། རྒྱ་གར་ནང་ཡིན་པ་ཡིན་ན། བྱས་ཙང་མི་སེར་དེ་ཚོ་ཡིན་པ་ན་སྙིང་རྗེ་ད་སོ་སོ་དཀའ་ལས་བརྒྱབ་བྱས་རེད་པ། དཔུང་པོ་ས་འོག་བཙུགས་བྱས་དཀའ་ལས་བརྒྱབ་སྟེ་ངས་རྐྱང་རྐྱང་རེད་པ། ཡང་རྒྱ་གར་ནང་ཡིན་པ་ཡིན་ན་རྒྱ་གར་ཡིན་པ་ཡིན་ན་པ་ཀི་སི་ཐན་ཡིན་པ་ཡིན་ན་ཡག་ཤོས་བྱུང་བ་ཡིན་ན་དམག་མ་བརྒྱབ་ན་ཡག་ཤོས་རེད་པ། ཨ་ནི་ཨ་རི་གི་སྲིད་འཛིན་གཞོན་པ་ཡིན་ནའི་ལབ་འདུག་དམག་མ་བརྒྱབ་ན་ཡག་ཤོས་རེད་ཟེར་བ། འདི་ག་ལ་ཨ་རི་གི་ཐེ་ག་རེ་དེ་ཇུས་གཏོགས་བྱས་མེད་ག་ཅན་ལབ་ཡིན་ན་དམག་དེ་ཨ་རི་གིས་བསླངས་ཡོད་མ་རེད་པ། འོ་འདི་ལ་ཤ་ནི་སྲིད་འཛིན་ཁྲོམ་གྱིས་ནས་ག་ལབ་འདུག་ལབ་ཡིན་ན། ག་རེ། ཁོ་རང་ད་ཞི་བདེའི་དེད་དཔོན་ཅིག་ཡིན་དུས་ཙམ་པ་ཡིན་པ་ཡིན་ན་དམག་མ་བརྒྱབ་ན་ཡག་ཤོས་རེད་ཟེར། ཨ་ནི་འཛམ་གླིང་གི་ད་འགོ་ཁྲིད་མང་པོ་ཅིག་གིས་ཁ་གཅིག་གྲགས་བྱས་ནས་དམག་མ་བརྒྱབ་ཟེར་གྱི་འདུག་ག་ཡང་འོ་འདྲ་རེད་ཤག་ཡིན་ནའི་ལས་ད་ཇག་པ་གཏེར་དཔོན་དེ་ཚོ་བསད་དེ་ཡིན་པ་ཡིན་ན། ཚང་གཏོར་ཡས་དེ་ཡིན་པ་ཡིན་ན་ཨ་ནི་ལུང་པ་མང་པོ་ཅིག་གིས། མི་མང་པོ་ཅིག་གིས་ཡིན་པ་ཡིན་ན་རྒྱབ་སྐྱོར་བྱེད་ཀྱི་འདུག་ཞུ་ཡས་ཡིན། ཁོ་ན་ཚོ་ཞི་བདེ་ཡིན་པ་ཡིན་ན་སྐྱིད་ཤང་དོ་ཡང་སོ་སོ་ག་པར་འགྲོ་ཡས་ཡིན་པ་ཡིན་ན་ལས་ཆ་ར་ཐུང་རྒྱ་གར་ནང་ལྷོད་ལྷོད་ཅིག་བསྡད་ར། ད་དམག་ཞིག་བརྒྱབ་ཡིན་ན་ཨ་ནི་ཞེད་སྣང་ག་ཚོད་ར། དམག་རྒྱག་གི་རེད་ཟེར་ན་སེམས་ནང་སེམས་ཁྲལ་ག་ཚོད་འོ་འདྲ་ཤག་ཁོ་ན་ཚོ་ད་ལྟ་Indian Premier League ལབ་བྱས་པ་ཁི་རི་ཀེཊ་རྩེད་བྱས་པ་ད་དེ་འཛམ་གླིང་ནང་ལ་ཡིན་པ་ཡིན་ནའི་རེད། ག་པར་ཡིན་པ་ཡིན་ནའི་ལས་སྐད་གྲགས་ཆེ་ཤོས་རེད་པ། རྒྱ་གར་གྱི་ཁི་རི་ཀེཊ་རྩེད་དེ་མིན་ད་ལྟའི་དུས་ཚོད་དེ་རྩེད་བསྡད་ཡོད་ས་རེད་པ། འོ་འདི་ཡིན་པ་ཡིན་ན་དྷ་རམ་ས་ལ་བ་དེ་ད་ཤོད་དེ་བ་ཅིག་ས་ཆ་དེ་ལ་རྩེད་ས་ཆེན་པོ་བྱས་པ་ཁོ་ན་ཚོ་ཐང་དེ། ད་རྒྱ་གར་ནང་ད་ལྟ་ཆ་ནས་རྩེད་དེ་ཡིན་པ་ཡིན་ན་གནས་སྐབས་རིང་ག་བདུན་ཕྲག་གཅིག་རིང་ག་ལ་ཨ་ནི་མཚམས་བཞག་པ་རེད་ཟེར། ག་ཅན་ལབ་ཡིན་ན་དམག་དེ་འགྲོ་བསྡད་ཡོད་རེད་པ། བྱས་ཙང་ཨ་ནི་ད་དེ་མཚམས་བཞག་པ་རེད། ད་དམག་མ་ཡོང་ཤོག་སྨོན་ལམ་རྒྱག་ཤག་ཁོ་ན་ཚོ་ཞི་བདེ་ལྷིང་འཇགས་ག་འདྲ་སྐྱིད་པོ་འདུག་དམག་བརྒྱབ་ན་ཨ་འདྲ་ཡོད་མ་རེད་པ། ཞེད་སྣང་རེ་ཞིག་འདུག་ད། ར་ཇི་སི་ཐན་བྱས་པན་ཇབ་བྱས་དེ་ནང་བཞིན་གྱི་ཀ་ཤི་མིར་ཡིན་པ་ཡིན་ན་གློག་གསལ་བྱས་པ་འོ་འདི་བྱེད་བསྡད་ཡོད་རེད། ནག་ཁུང་རེད་ཤག་གློག་མི་འདུག་སོང་འདུག་གསར་འགྱུར་འདུག་ཁོ་ན་ཚོ་ཁ་སང་ཆུ་བཀག་སོང་ང་། Indus Water ལབ་དེ་བོད་ནས་སླེབས་ཀྱི་ཡོད་རེད་ཤག་ཆུ་སེང་གེ་ཁ་འབབ་ལབ་བྱས་ང་ཚོ་བོད་ཀྱི་འོ་འདི་ཆུ་རེད་ད། ཆུ་དེ་ཡིན་པ་ཡིན་ན་རྒྱ་གར་ནས་མར་སླེབས་ཡོད་རེད་པ། པ་ཀི་སི་ཐན་འོ་འདི་བཀག་བསྡད་ཤག་ཆུ་དེ་རེད་པ། ཆུ་དེ་བཀག་བྱས་ཡིན་པ་ཡིན་ན་ཨ་ནི་པ་ཀི་སི་ཐན་ནང་ལོགས་ཡིན་པ་ཡིན་ན་ཆུ་80%་དེ་ཡིན་པ་ཡིན་ན་ཕ་ནས་སླེབས་ཡོད་ས་རེད་པ། ཞིང་ཁ་ཡིན་པ་ཡིན་ན་བཏུང་ཡ་ཡིན་ན་བེད་སྤྱོད་བཏང་ཡ་ཡིན་ན་ཚང་མ་ལོ། འོ་འདི་ཨ་ནི་ཆུ་དེ་བཀག་བྱས་ཡིན་པ་ཡིན་ན་ད་ལྟའི་ཆ་ནས་ཆུ་དེ་གློད་ཤག་རྒྱ་གར་ནས་ཡིན་པ་ཡིན་ན་ཆུ་དེ་གློད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཆུ་ལོག་བརྒྱབ་བསྡད་ཤག་ཞུ་ཡ་ཡིན། དམག་ལ་དམག་མ་ཤོར་སོ་སྨོན་ལམ་རྒྱག་ཤག་དམག་ཤོར་ན་ཨ་ནི་ཟ་ཡ་དང་ཚང་མ་དཀོན་པོ་ཆགས་རེད་པ། ཨ་ནི་དཔེ་གསར་པ་ད། ཁོ་ན་ཚོ་ང་ནང་སླེབས་ཚར་ཡིན་ད། བྱས་ཙང་ད་ལྟ་རྒྱ་གར་དང་པ་ཀི་སི་ཐན་དེ་དམག་དེ་ཡིན་པ་ཡིན་ན་ གྱོང་རག་ས་དེ་འདིར་འདུག་ས་མཚམས་ལ་ཡོད་པའི་མི་དེ་ཚོ་ད་ལྟ་ར་ཇི་སི་ཐན་བྱས། ཨ་ནི་པན་ཇབ་བྱས། དེ་ནང་བཞིན་གྱི་ཀ་ཤི་མིར་བྱས། དེ་བ་ཡིན་པས་ན་སློབ་གྲྭ་དང་དེ་ཚང་མ་ལ་སྒོ་བརྒྱབ་རེད་ཟེར་བ། ས་མཚམས་ལ་ཡོད་ཀྱོག་གི་ལུང་པ་དེ་ཚོ་ཡིན་པས་ན་མི་དེ་ཚོ་ཡིན་པས་ན་སྙིང་རྗེ་པ་ཀི་སི་ཐན་གྱི་ཌོ་རོན་ལབ་ཡོད་ཅུ་བ་ཁོ་རང་ཚོ་འོ་འདི་གཡུག་བྱས་ཡིན་པས་ན་ཨ་ནི་འདི་མང་པོ་ཅིག་བྱས་འདུག་བ། མི་མང་པོ་ཅིག་རྨས་སྐྱོན་ཤོར་བྱས་ཚེ་སྲོག་མང་པོ་ཅིག་ཤོར་ཤག་བ། ཨ་ནི་མང་པོ་ཅིག་བྲོས་དང་བྲོས་བཞིན་པ་རེད་ཤག་ཞུ་ཡ་ཡིན། འོ་འདུག་བྱས་རེད་བ། ཨ་ནི་དང་པོ་འོ་ད་ཞུས་པ་ནང་བཞིན་རྒྱ་གར་ནང་ཡིན་པས་ན་གནམ་ཐང་24ནང་ཅིག་སྒོ་བརྒྱབ་འདུག་ག་སྒོ་བརྒྱབ་དུས་ཙམ་པ་ཡིན་པས་ན་ཨ་ནི་ད་མི་མང་པོ་ཅིག་ངོ་རྒོལ་བྱས་བསྡད་ཤག་རེད་བ། ས་ཆ་དེ་བ་མང་པོ་ཅིག་ལ་ཡིན་པས་ན་ད་རྡོག་རྡོག་དེ་ཡིན་པས་ན་གྱོང་རག་ཡ་དེ་མི་མང་རེད་བ། སྙིང་རྗེ་ད་མི་མང་དེ་ཚོ་ཡིན་པས་ན་ཅིག་ཞི་བདེ་བག་ཕེབས་ཀྱི་འཚོ་བ་རེད། ཞི་བདེ་ལྷིང་འཇགས་ཀྱི་འཚོ་བ་ཞིག་སྐྱེལ་ཐུབ་ན་ཡག་ཤོས་རེད་བ། ཡིན་ནའི་ལས་ད་འདུག་སེ་བྱས་ན་དམག་བརྒྱབ་དུས་ཙམ་པ་ཡིན་ན་དཀའ་ལས་ཞེ་པོ་ཅིག་འཕྲད་བསྡད་ཤག་ཞུ་ཡ་ཡིན། ཁོ་རང་ཚོ་ད་ལྟ་བྷི་ལེག་ཨའུ་ཊི་ཟེར་འདུག་ག་བྷི་ལེག་ཨའུ་ཊི་ལབ་ཡ་དེ་ཡིན་པས་ན་སྦྱོང་བརྡར་སྤྲད་སོང་ང་། ཁ་སང་སྦྱོང་བརྡར་ལྔ་སྤྲད་རྒྱུ་དེ་ནང་ཡིན་ན་གཅིག་དེ་རེད་ཤག་རེད་བ། གློག་བསད་བྱས་པ། གློག་བསད་མ་ད་གློག་ད་ག་ན་མ་ད་མངའ་སྡེ་གཅིག་གི་གློག་གང་འཚམ་མེད་པ་བཟོས། རྒྱ་གར་གཞུང་གིས་དཔེ་བསད་བྱས་པ་འོ་འདི་རེད་ཤག་ནམ་རྒྱུན་མེད་ན་ང་ཚོ་ཉལ་ཁང་ལ་མ་སོ་སོའི་གློག་བསད་རེད་བ། ཨ་འདྲ་མ་རེད་ཤག་རེད་བ། རྒྱ་གར་གཞུང་གིས་ཡིན་པས་ན་མངའ་སྡེ་དེ་ཚོ་ད་པ་ཀི་སི་ཐན་གྱི་ཕྱི་ལ་ཡོད་པའི་མངའ་སྡེ་དེ་ཚོ་པན་ཇབ་དང་ཀ་ཤི་མིར་དང་གུ་ཇུ་རཱཏ་དང་དེ་ཚོའི་ས་ཆ་དེ་གི་གློག་རྦད་དེ་བསད་བྱས་ཡིན་པས་ན་དགོང་དག་ད་ནག་ཁུང་ནག་རྐྱང་ཡིན་པས་ན་པ་ཀི་སི་ཐན་གྱི་དམག་རྒྱབ་ཡས་ཀྱི་བམ་གཡུག་ཡས་དང་ག་འདྲ་མ་འདྲ་དམག་མི་དེ་ཚོས་མཐོང་གི་མ་རེད་ཟེར་གྱི་འདུག་ཨ། འོ་འདི་རྒྱབ་ལྗོངས་ཀྱི་དམིགས་ཡུལ་འདི་རེད་ཤག་རེད་བ། གལ་སྲིད་གློག་ཁྲ་ཐིང་ཐིང་བྱས་པས་ན་ཨ་ནི་ག་བ་ག་བ་མེ་ཡོད་མེད་ཧ་གོ་རེད་བ། འོ་འདུག་བྱས་ནས་བྷི་ལེག་ཨའུ་ཊི་ཟེར་གྱི་འདུག་ཚིག་འདི་ཡིན་པས་ན། ཁོ་རང་ཚོ་ཇམ་མུ་ནང་ཡིན་པས་ན་ཇམ་མུ་ནང་ཀ་ཤི་མིར་ཟེར་བ། ཇམ་མུ་ལབ་ཡིན་ན་ད་ལྟ་སྐད་བརྒྱབ་བསྡད་ཤག་སི་རེན་ལབ་ཡོད་ཤག་དམག་མ་བརྒྱབ་གོང་ནས་སྐད་བརྒྱབ་འདུག་ང་ཚོ་སྔོན་མ་ཡུཀ་རེན་དང་ཨུ་རུ་སུ་རྒྱ་རེ་ཟིག་དམག་བརྒྱབ་དུས་ཙམ་པ་སྐད་ཞིག་བརྒྱབ་འདུག་ཁོ་རང་ཚོ་ཙི་རི་ག་རེ་ཅིག་བརྒྱབ་འདུག་ཞེ་ན་ཚོ་ཞིག་འོ་ནི་མིན་ན་ད་སྐད་དེ་བརྒྱབ་བསྡད་ཡོད་རེད་ཟེར་བ། ཇམ་མུ་ནང་ཡིན་པས་ན་མི་མང་མང་པོ་ཅིག་ཚེ་སྲོག་ཤོར་ཤག་ལབ་ནས་ཁང་པ་འདི་ཚོ་གཏོར་སྐྱོན་ཤོར། སྤྱི་ཚོགས་དྲ་ལམ་ནང་ལ་མཐོང་ཡ་འདུག་ག་ཡང་གྱང་ཁ་ལ་མེ་མདའ་བརྒྱབ་བྱས་ཡིན་པས་ན་ཡིད་འོང་མང་པོ་སྡོད་རྒྱུ་འོ་འདི་མཐོང་ཡ་འདུག་ཞུ་ཡ་ཡིན། ཁོ་རང་ཚོ་ཁ་སང་སྤྱི་ཟླ་5པའི་ཚེས་7ལ་ཞོགས་ཀས་ཆུ་ཚོད་དང་པོ་དང་སྐར་མ་44གཡས་གཡོན་ལ་ཡིན་པས་ན་ས་ཆ་དགུ་ནས་ཡིན་པས་ན་ཚང་གཏོར་སོང་ང་། ཇག་ཚང་གཏོར་བྱས་ཡིན་པས་ན་ཇག་ཚང་དེ་ཚོ་ཡིན་པས་ན་འདི་རེད་ས། ད་ཁོ་རང་ཚོ་འཇིགས་སྐུལ་རིང་ལུགས་པ་བསྡད་ས་ཡོད་པ། མི་སྡུག་ཅག་བསྡད་ས་རེད་ཟེར་བ། ཨ་ནི་པ་ཀི་སི་ཐན་གྱི་ཡིན་པས་ན་དེ་ཚོ་ལ་སྲུང་སྐྱོབ་བྱས་བྱས་རེད་པ། དེ་ཚོའི་ཁང་པ་དེ་ཚོ་ཡིན་པས་ན་ནམ་རྒྱུན་གྱི་མི་སྒེར་པ་མི་སེར་དཀྱུས་མ་འདྲ་ཡིན་པས་ན་ཡང་ནང་ལོགས་འཛུལ་ཡས་དང་ཅིག་བྱས་འབྱོར་པ་འོ་འདི་བཅས་ཡོད་མ་རེད་ས། རྦད་དེ་དམ་དྲག་ཞེ་པོ་ཅིག་ཡོད་སྐྱོ་བྱས། ཁང་པ་དེ་ཚོ་ཡིན་པས་ན་རྦད་དེ་སྲུང་སྐྱོབ་དོ་ནན་པོ་ཞེ་པོ་བྱས་སའི་ཁང་པ་འདྲ་རེད་ཟེར་བ། བྱས་ཙང་ཨ་ནི་རྒྱ་གར་གྱི་ཡིན་པས་ན་ས་ཆ་དགུ་ནས་བྱས་ཨ་ནི་འདི་བྱས་སོང་ང་། བམ་གཞུ་དུས་ཙམ་པ་ཡིན་པས་ན་ཨ་ནི་ད་ལྟ་མི་ཁ་ཤས་བསད་ཐུབ་ཤག་ཟེར་བ། ཨ་ནི་བསད་སྐྱོ་དེ་ཚོ་ཡིན་པས་ན་འདིར་ཤག་ཨབ་ཏུལ་རབ་ཨ་ཛར་ལབ་བྱས། དེ་ཡིན་པས་ན་ཁོ་འདིར་ཤག་ཁོ་རང་ཚོ་པ་ཀི་སི་ཐན་ནང་ལ་ཡོད་སྐྱོ་འཇིགས་སྐུལ་རིང་ལུགས་པའི་འགོ་ཁྲིད་གཙོ་བདག་འབྱོར་བ་འོ་འདི་རེད་ཤག་རེད་པ། དེ་ནང་བཞིན་གྱི་ཇེ་ཨེཤ་ཨེ་མ་ཧ་མད་ལབ་འདུག་ཁོ་ཡིན་པས་ན་ལས་འདིར་ཤག་ཚོགས་པ་འདྲ་འདུག་ག་སྡུག་ཅག་འདྲ་འོ་འདི་ཚོའི་ཚོགས་གཙོ་ཞིག་བྱས་ནས་མ་སོད་ཨ་ཛར་ལབ་འདུག་འོ་ཁོ་ཡིན་པས་ན་ལས་འདིར་ཤག་འཇིགས་སྐུལ་རིང་ལུགས་པ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིན་པས་ན་ཚད་དེ་ཞུ་བ་ཊེ་རོ་རི་སི་ཟེར་བ་འཇིགས་སྐུལ་རིང་ལུགས་པ་དེ་འདྲ་ཅིག་རེད་ཤག་ཞུ་ཡ་ཡིན། འཇིགས་སྐུལ་རིང་ལུགས་པ་དེ་ཚོ་ཡིན་པས་ན་མི་མང་པོ་ཅིག་བསད་བྱས་རེད་པ། མི་སེར་དཀྱུས་མ་བསད་དང་དེ་ནང་བཞིན་ཀིཌ་ནེབ་ཟེར་བ་འཇུས་བྱས་ཡིན་པས་ན་ཉར་བསྡད་བྱས་རེད་པ། དེ་ནང་བཞིན་གྱི་ད་སྙིང་རྗེ་ཁོ་རང་མེད་པ་བྱས་ནས་བསད་བཅུག་པ་ཁོ་རེད་ཤག་དམིགས་བསལ་ཇེ་ཨེཤ་ཨི་མ་ཧ་མད་ལབ་དེ་ཁོ་ཡིན་པས་ན་དཔེ་ཞེད་སྣང་ཚ་པོ་རེད་ཤག་ཁོ་རང་ཚོ། ད་ལྟ་རྒྱ་གར་གྱི་བསད་སྐྱོ་གི་མི་སྡུག་ཅག་འཇིགས་སྐུལ་རིང་ལུགས་པ་སྡུག་ཅག་དེ་ཚོ་ཡིན་པས་ན་ད་ཁོ་རང་ཚོ་དེའི་རྒྱབ་ལ་ཡོད་རེད་ས། ཉི་མ་ཉི་མ་ད་ལྟ་ཨོ་སི་མ་བིན་ལ་དེན་གྱིས་དེ་བྱས་སོང་ང་། ཨ་རི་ལ་ཡིན་པས་ན་སྤྱི་ཟླ་9པའི་ཚེས་11ལ་ཊུའིན་ཊ་ཝར་ལབ་པ་ཁང་པ་མཐོ་པོ་གཉིས་གཏོར་སོང་ང་། གཏོར་སྐྱོ་དེ་ཡིན་པས་ན་ཁོ་ཚོའི་ཚོགས་པ་འབྱོར་བ་འོ་ནི་པ་ཀི་སི་ཐན་ནང་ལོགས་ཡོད་རེད་ས། པ་ཀི་སི་ཐན་ནང་ཡོད་དུས་ཙམ་པ་ཡིན་པས་ན་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁ་ལག་ཏུ་ལབ་ཡིན་ན་པ་ཀི་སི་ཐན་དེ་ཡིན་པས་ན་འཇིགས་སྐུལ་རིང་ལུགས་པའི་ཚང་ཡོད་ན་མེད་ན་བྱུས་པ་ཨ་མ་ཏིག་ཏིག་དེ་ཁོའི་དེ་ལ་ཡོད་རེད་ཟེར་ལབ་འདུག་རེད་པ། བྱས་ཙང་ཨ་ནི་འདི་ལབ་མ་ཟད་ད་དུང་པ་ཀི་སི་ཐན་གྱི་ཁ་ལོ་རེད་ལབ་ཡིན་ན་ད་ལྟ་ཨོ་སི་མ་བིན་ལ་དེན་ལ་ཞུ་བ་ཁོ་ཡིན་པས་ན་རྒྱལ་ཞེན་ཅན་དང་དཔའ་བོ་ཅིག་རེད་ཟེར་བྱས་ནས་སྲུང་བརྩི་བྱེད་ཀྱི་ཡོད་རེད་ཟེར། ཡིན་ནའི་ལས་ཁོ་མར་པ་ཡང་ཁོ་ཡིན་པས་ན་མི་གསོད་ཁྲག་བཅོམ་བྱེད་མཁན་གྱི་མི་ངན་ཅིག་རེད་པ། ཀླ་ཀློ་ཅིག་རེད་པ། འོ་འདུག་བྱས་ནས་ད་ག་འདྲ་མ་འདྲ་རྒྱལ་ཁབ་མང་པོ་ཅིག་གིས་དེ་རིང་རྒྱ་གར་གྱི་བྱ་སྤྱོད་འདི་ལ་ཡིན་པས་ན་དགག་པ་རྒྱག་གི་མི་འདུག་ལབ་ནས་ད་འཇིགས་སྐུལ་རིང་ལུགས་པའི་ཇག་ཚང་འདི་གཏོར་ཙང་ཡིན་པས་ན་ཡག་པོ་རེད། ཡག་པོ་རེད་ལབ་རེད། ད་ག་འདྲ་མ་འདྲ་བྱ་སྤྱོད་འདི་ལ་ཨ་ནི་འགྲིག་པའི་རྣམ་པ་སྟོན་གྱི་འདུག་ཞུ་ཡ་ཡིན། འོ་འདིར་ཤག་ཁོ་རང་ཚོ་ནི་གནས་ཚུལ་ད་ཛ་དྲག་པོ་རེད་ཤག་རྒྱ་གར་ནང་ཡིན་པས་ན། གནམ་ཐང་དེ་ཚོ་སྒོ་བརྒྱབ། མི་མང་པོ་ཅིག་ངོ་ལོག་བརྒྱབ་བྱས། མི་མང་པོ་ཅིག་གནམ་ཐང་དེ་བ་ལ་དཀའ་ལས་མང་པོ་ཞིག་འཕྲད་བསྡད་འདུག་ཨ་འདྲ་རེད་ཤག་ཨ་ནི་ཁྱེད་རང་ཚོ་ཡར་མར་མ་ཐད་ཟེར་བ། སོ་སོ་བཞུགས་ས་ལྷོད་ལྷོད་བྱས་བཞུགས་ན་ཡག་ཤོས་རེད་ཤག་ཞུ་ཡ་ཡིན། ཕྱི་རྒྱལ་དེ་བ་ཡོད་པ་ཡིན་ན་ཅིག་རྒྱ་གར་ནང་ལ་སྤུན་ཀྱག་ཐུག་ཡ་དང་གནས་སྐོར་དང་འདྲ་ཅིག་ཕེབས་དགོས་བསམ་པ་ཡིན་ན་མ་ཕེབས་ཟེར་བ། ད་ལྟའི་ཆ་ནས་ཡིན་པ་ཡིན་ན་ཨ་ནི་ཅིག་ཞེད་སྣང་ཚ་པོ་ཞིག་འདུག་ཞུ་ཡ་ཡིན། འོ་འདྲ་ཤག་ཨ་ནི་དེ་རིང་གསར་འགྱུར་མཉམ་སྤྱོད་ཞུ་ཡ་དེ་མཇུག་བསྡུ་ཡ་ཡིན། རྗེས་མའི་ལེ་ཚན་ནང་མཇལ་ཡོང་། ག་ལེ་བཞུགས་གོ། གཟིམ་འཇག་སྤྲོ་པོ་གནང་གོ།